བཀྲ་ཤིས་བདེ་ལེགས། ད་རིང་ཕྱི་ལོ་2026ཕྱི་ཟླ་6པའི་ཚེས་17ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེན་པོ་དཔལ་ལྡན་ཡེ་ཤེས་དབང་མོ་མཆོག་ལ་དྭགས་སུ་ཆེད་ཕེབས་ཀྱིས་ས་གནས་ཁྲིམས་ཞིབ་ཁང་གསར་རྒྱག་གི་མཛད་སྒོ་ཞིག་ཚོགས་གནང་སོང་། དེ་ཡང་སྐུ་མགྲོན་གྱི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་དཔལ་ལྡན་ཡེ་ཤེས་དབང་མོ་མཆོག་དང་ས་གནས་ལ་དྭགས་བོད་མིའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཞན་ཡང་གནད་ཡོད་མི་སྣ་བཅས་ཕེབས་ཡོད་པ་རེད་འདུག། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་མོ་མཆོག་ནས། 2021གི་སྤྱི་ཟླ་7པའི་ཚེས་1ནས་ང་ཁྲིམས་དྲུང་ཆགས་རེད། དེ་ནས་ངེད་ཀྱིས་འབད་བརྩོན་ཅིག་བྱས་པའི་སྐད་ཆ་རེད། དེ་སྔོན་ལ་མུ་མཐུད་ནས་འབད་བརྩོན་གནང་ཡ་གནང་ཤག་ཡིན་ནའི་ས་གནས་རེད། དབུས་ཀྱི་ལས་ཁུངས་འབྲེལ་ཡོད་ལས་ཁུངས་རེད། མཐུན་འགྱུར་བཅས་བྱུང་ཡོད་མ་རེད། དྲང་པོ་བཤད་ན། ད་སྐབས་དེ་དུས་བ་ལ་ང་ཚོའི་གི་ཁྲིམས་ལུགས་དབང་འཛིན་ནང་ལ་ག་རེ་གསལ་བོ་ལབ་ན། ང་ཚོའི་གི་བོད་མིའི་སྒྲིག་འཛུགས་དེ་དམངས་གཙོ་ཀ་བ་གསུམ་གྱི་ཚད་ལྡན་སྒང་ལ་འགྲོ་དགོས་ཡོད་ན། དམངས་གཙོ་ཀ་བ་གསུམ་ཆ་ཚང་ལས་ཀ་བྱེད་དོན་དག་ལ། དམངས་གཙོ་ཀ་བ་གསུམ་གྱི་ད་ཁྲིམས་ཞིབ་ཁང་འདྲ་བོ་དེ་འདྲ་ཡིན་ན་ཐད་ཀར་ཁྲིམས་ཡིག་ད་ཁྲིམས་ཀྱི་གོ་རྟོགས་སྤེལ་ཡ་དང་ཁ་མཆུ་ཞུ་གཏུག་དང་ལས་འགན་ཁོ་རང་ངོ་བོ་དེ་ཡིན་དུས་ག་ལ་ཨ་ནི་དངུལ་དེ་བསགས་ཡ་འདྲ་བོ་དང་རོགས་དངུལ་འཚོལ་ཡ་དེ་ཚོ་ལམ་ཁ་ཞེ་དྲག་ཡོད་མ་རེད། དེ་མེད་ཙང་མཐུན་འགྱུར་གྱི་གནང་ཡ་དེ་ང་ཚོ་ཁྲིམས་ལུགས་དབང་འཛིན་ནང་ལ་འཛིན་སྐྱོང་གི་ལ་ནས་ཁ་གསལ་པོ་དཔེ་བཀོད་བཞག་ཡོད་རེད། ད་དེ་ཡོད་མེད་ལ་མ་ལྟོས་པར་ད་གིན་པད་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོས་ཀྱི་ཐབས་ཤེས་རབ་དང་རིམ་པ་བྱས། འདི་ས་གནས་ཀྱི་འཕྲོད་བསྟེན་ཚོགས་ཆུང་ལ་ཞུ་བ་ནས་དབུས་ནས་པད་མ་ལགས་ཀྱིས་ས་གནས་འདི་ནས་འཕྲོད་བསྟེན་ཚོགས་ཆུང་ལ་ཞུ། ང་ཚོས་ཕ་ནས་དབུས་ལ་ཞུ། ཨ་ནི་ག་ས་ག་ཐབས་ཤེས་མང་པོ་ཞུས་བྱས་རེད། ཐབས་ཤེས་བྱེད་དུས་ཐ་མ་འདི་སྔོན་མ་ཐེངས་མ་གཅིག་ང་ཚོའི་གི་ད་ལྟ་ཁྲིམས་ཞིབ་པ་ཟུར་པ་གཉིས་དེ་ལ་ཡང་ཆེད་མངགས་འདི་ཆེད་དུ་ལ་ཡང་ས་གནས་ལ་ས་གནས་མཉམ་དྲུང་རེད། ཚང་མ་ལ་བཀའ་མོལ་གནང་ཡ་དོན་དག་ས་གནས་མཉམ་འབྲེལ་ལ་བཀའ་མོལ་གནང་ཡ་དོན་དག་དེ་ཕེབས་རེད། དེ་འདྲའི་སོགས་པ་གལ་བྱུང་མ་སོང་། ང་ཚོས་ཀྱི་ཐབས་ཤེས་རབ་དང་རིམ་པ་བྱས་ཡིན་ར། དེ་སྐབས་དེ་དུས་ང་ཚོས་ཀྱི་དབུས་ལ་སྐད་ཆ་ག་རེ་བྱུང་གི་འདུག་ལབ་ན། དམངས་གཙོ་ཀ་བ་གསུམ་གྱི་ས་གནས་གཅིག་ལ་གནད་འགག་འདི་མགོ་ཚོས་ཀྱི་ཡོད་ས་མ་རེད་བསམས། སྐབས་དེ་དུས་སོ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 ་ག་གི་དེ་ག་ལ་བར་སོ་སོ་སོ་ས་མཚམས་འདྲ་བོ་ཅིག་གསུངས་བསྡད་ན་མ་གཞི་ང་ཚོ་ལ་དེ་དམངས་གཙོ་ཀ་བ་གསུམ་གྱི་བཙུགས་དགོས་ཡ་དེ་བོད་མི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གཞུང་བཙུགས་བཞག་རྒྱུ་དེ་གི་དེ་ག་སེ་གལ་ཆེན་པོ་བརྩིས་ནས་ང་ཚོ་ལ་དྭགས་མི་མང་ལ་བཙུགས་ཡ་དེ་ས་གནས་ཀྱི་དེ་ག་སེ་མགོ་ཚོས་ཀྱི་ཡོད་ས་མ་རེད་བསམ་ནས་ང་ཚོ་ཚོར་བ་དེ་བྱུང་སོང་། ཨ་ནི་ཕྱིས་སུ་ལ་ད་ད་གིན་ཧིལ་ཀའུན་སིལ་རེད་ག་རེ་གཅིག་གི་མཐུན་རྐྱེན་དང་ས་གནས་ཀྱི་ས་གནས་ས་འཐུས་ཀྱི་ཁང་པ་དེ་བྱ་དུས་ག་ལ་ཨ་ནི་སྐབས་དེ་དུས་ག་ལ་ས་གནས་ཚོགས་གཙོ་དང་ཚང་མ་གིས་ཁས་ལེན་བྱས་ནས་ཁྱེད་རང་གིས་དེའི་ཐོག་ལ་ཁང་པ་དེ་བརྒྱབ་ན་འགྲིག་གི་རེད་ལབ་ནས་ཨ་ནི་ཞལ་བཞེས་བྱུང་འདུག་དེ་བྱུང་བ་དང་ད་ང་ཚོས་ཀྱི་གོ་སྐབས་དེ་ཟིན་ནས་ཨ་ནི་ལས་ཀ་ཚང་མ་མགྱོགས་པོ་མགྱོགས་པོ་བྱས། དེ་མེད་ན་ང་ཚོ་ད་ལྟ་དེ་གོ་སྐབས་དེ་ཤོར་བ་ཡིན་ན་ཡང་རྗེས་ལ་ཡང་ག་དུས་རག་གི་ཡོད་མེད་དང་ག་དུས་རྒྱབ་ཐུབ་ཀྱི་ཡོད་མེད་དང་དེ་ཚོ་བཅས་དེ་མི་འདུག་ད་དམིགས་ཡུལ་དེ་ངས་གཙོ་བོ་ཞུ་ཡས་ག་རེ་ལབ་ན་ང་ཚོའི་གི་ལ་དྭགས་ཀྱི་མི་མང་ལ་དེ་ག་གི་གལ་ཆེན་པོ་བརྩིས་ནས་ཡང་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཁྱོན་ཡོངས་ནས་གཞིས་ཆགས་38ལྷག་ཡོད། དེ་ནང་དུ་དམངས་གཙོ་ཀ་བ་གསུམ་ཚང་རྒྱུ་དེ་ལ་དྭགས་བྱས་བདེ་སྐྱིད་གླིང་བྱས་སྦེལ་ཀོབ་མིན་པ་ཞིག་ཡོད་མ་རེད། དེ་ག་གི་ང་ཚོས་ཁྱེད་རང་མི་མང་ལ་ག་ཚོད་གལ་ཆེན་པོ་བརྩིས་ཡིན་པ་དེ་ཚོར་དགོས་རེད་བསམ་གྱི་འདུག་ལ་དྭགས་ས་གནས་ཁྲིམས་ཞིབ་པ་པད་མ་བཟང་པོ་མཆོག་ལ་གནད་དོན་དེ་དང་འབྲེལ་ནས་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན་དུ། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡ་ཐུགས་རྗེ་བཀའ་དྲིན་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་དགོངས་པ་ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ཆ་རྐྱེན་བསྐྲུན་ཡོད་པ་གཞིར་བཟུང་ཅིག་གི་ཐོག་ནས་ཨ་ནི་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་ཡ་ད་ལ་དྭགས་ས་གནས་ཀྱི་མི་འབོར་གྱི་གནས་སྟངས་ཀྱི་ཐོག་ནས་རེད། ད་ག་ནང་བཞིན་གྱི་ས་གནས་ཀྱི་ཆགས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་རེད། ད་ག་ནང་བཞིན་གྱི་དེ་སྔོན་གྱི་ཁ་མཆུ་ཞུ་གཏུག་གི་གནས་སྟངས་གང་ཅིའི་ཆ་ནས་ཡ་ལ་དྭགས་ས་གནས་ལ་ཡ་ཁྲིམས་ཞིབ་ཁང་ཅིག་དགོས་མཁོ་ཡོད་པ་གཟིགས་པའི་ཐོག་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡ་འབད་བརྩོན་རིམ་པས་གནང་བའི་ཐོག་ནས་ཨ་ནི་2012ནང་ལ་ཡ་གསར་འཛུགས་ཟུར་འཛུགས་གནང་བ་ཅིག་ཆགས་བསྡད་ཤག་ད་འདི་སྐབས་དེ་དུས་ང་ཚོ་དེ་ས་གནས་ལ་ཡ་ས་གནས་ལ་ཁྲིམས་ཞིབ་ཁང་ལ་ཡ་རང་བདག་གི་ལས་ཁུངས་དེ་འདྲའི་གང་ཡང་ཡོད་མ་རེད། ང་ཚོ་ལས་ཁུངས་ཆ་ཚང་ཅིག་ང་ཚོ་དེ་མཉམ་འབྲེལ་དང་འཕྲོད་བསྟེན་ལ་ང་ཚོ་མཐུན་འགྱུར་བྱས་བྱས་ནས་ང་ཚོ་དེ་གནས་བསྡད་པ་ཆགས་བསྡད་ཡོད། ད་ཆ་ང་ཚོ་དེ་ད་ལས་ཁུངས་བྱས་གཏུག་བཤེར་ཁང་བྱས་ཆ་ཚང་ཅིག་ཨ་ནི་ལས་སྒྲུབ་ཐུབ་པ་ཞིག་བྱུང་ཡོད་རེད་ཞུ། ས་གནས་ཁྲིམས་ཞིབ་ཁང་ཡོད་དགོས་པ་ནི་གཙོ་བོ་༸གོང་ས་མཆོག་གིས་2002ལོར་ཁྲིམས་འཛིན་ལྷན་ཚོགས་ཐེངས་གཉིས་པའི་སྐབས་ཁོང་གིས་བཀའ་སློབ་ཕེབས་པ་ལྟར། དབུས་ཀྱི་ཁྲིམས་ཞིབ་ཁང་མིན་པར་ས་གནས་ཁྲིམས་ཞིབ་ཁང་མི་མང་ནང་དུ་ཉམ་ཆུང་ལ་བཤུ་གཞོག་གཏོང་མཁན་དང་མ་འོས་པ་མ་འཚམས་པ་མ་དྲང་པ་བྱེད་མཁན་བྱུང་བ་ཡིན་ན། ཁྲིམས་ཀྱི་ཐོག་ནས་ལྟ་རྟོག་བྱེད་མཁན་ཡོད་བསམ་པ་ཞིག་དགོས་ཡ་དེ་གལ་ཆེན་པོ་འདུག་གོང་ས་མཆོག་ནས་བཀའ་སློབ་ཕེབས་པ་གཞིར་བཟུང་བྱས་ནས་ས་གནས་ཁྲིམས་ཞིབ་ཁང་འཛུགས་ཆོག་པའི་ཆ་རྐྱེན་བསྐྲུན་ཡོད་པ་རེད་ཅེས་གསུངས་སོང་། ད་ལྟ་ལ་དྭགས་ས་གནས་ལྟ་བུ་དེ་ཆ་མཚོན་པ་ཡིན་ན། གཞིས་ཆགས་གཞན་དང་མ་འདྲ་བའི་གི་ཡ་དམངས་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཨ་ནི་ལ་དྭགས་བོད་མི་ས་གནས་ཁྲིམས་ཞིབ་ཁང་དེ་ཡ་2012ལོ་ལ་ཡ་ཨ་ནི་བཙུགས་བྱས་བྱས་ནས་ཡ་ད་ལྟ་བར་དུ་ཡ་ད་ཁ་མཆུ་ཞུ་གཏུག་གྲངས་13བྱུང་ཡོད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཙོ་བོ་ད་ལྟ་ཁྲིམས་ཞིབ་ཁང་ཡོད་དགོས་ཡ་དེ་ང་ཚོ་མང་གཙོའི་གི་ཨ་ནི་ལམ་སྲོལ་དང་མཐུན་པའི་ཐོག་ནས་ཡང་ ཁྲིམས་ཀྱི་དབང་སྒྱུར་ཨ་ནི་ཁྲིམས་ལུགས་དབང་འཛིན་དེ་དགོས་ཡ་དེ་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ཨ་ནི་གཅིག་ཁ་མཆུ་ཡོད་མེད་ལ་མ་ལྟོས་པའི་ཐོག་ནས་ཡ་གཅིག་བཙན་བྱོལ་ཡོད་མེད་ལ་མ་ལྟོས་པའི་ཐོག་ནས་ཡ་མང་གཙོའི་གི་ཨ་ནི་གཅིག་ལམ་སྲོལ་འདི་ནང་ལོགས་ལ་ཡ་ཁྲིམས་ཞིབ་ཁང་དེ་ཡ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ལགས་སོ། ཨ་ནི་ད་ལྟ་ལ་དྭགས་ས་གནས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁྲིམས་གཏུག་བྱེད་མཁན་དང་ཨ་ནི་ད་ཅིག་གི་དང་པོ་ས་གནས་འགོ་འཛིན་ལ་བཅར་བྱས་ནས་ཨ་ནི་ཁྲིམས་གཏུག་བྱེད་ཡ་ཆགས་ཀྱི་ཡོད་རེད་པས། འདི་གི་བརྒྱུད་རིམ་ད་མི་མང་གིས་མཁྱེན་རྟོགས་བྱེད་དུ་ཅིག་གསུང་གནང་བ་ཡིན་ན། ད་འདི་རེད། ང་ཚོ་ད་ལྟ་ཁྲིམས་ཞིབ་ཁང་ལ་ཡ་ཁ་མཆུ་ཐོག་མ་ཞུ་གཏུག་མ་བྱས་གོང་ལ་ཡ་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་སྤྱི་དམངས་ཁྲིམས་ཡིག་གི་དོན་ཚན་14གི་ནང་ལོགས་ལ་ཡ་བྱ་ཐབས་ཇི་ཡོད་ཟིན་དགོས་པ་ཟེར་ལབ་ཡ་ཞུ། དེ་ནང་ལོགས་ལ་ག་རེ་གསལ་གྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྤྱི་སྒེར་སུ་འདྲ་ཞིག་གིས་རྩོད་རྙོག་ཡོད་པ་ན་དང་པོ་དེ་ཡ་སོ་སོའི་སྤྱི་སྒེར་གཞིས་སྒར་སོ་སོའི་གི་ནང་ལོགས་ཀྱི་ཨ་ནི་ཅིག་འགོ་པ་དང་བརྒྱ་དཔོན་གྱི་ཐོག་ནས་ཡ་ཨ་ནི་ཅིག་བྱ་ཐབས་ཇི་ཡོད་གནང་ཡ། འདི་མ་འགྲིག་པ་ཡིན་ན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ནས་ཡ་བྱ་ཐབས་ཇི་ཡོད་བྱས། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་བྱ་ཐབས་ཇི་ཡོད་དེ་ལ་ཡ་ཨ་ནི་འདོད་བློ་མ་ཁེངས་པ་ཡིན་ན་ཨ་ནི་མཐའ་མ་ཁྲིམས་ཞིབ་ཁང་ལ་ཡ་ཞུ་གཏུག་བྱེད་ཡ་གི་དེ་ཆ་རྐྱེན་དེ་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཁྲིམས་གང་དང་གང་ཨ་ནི་དེབ་སྐྱེལ་གནང་ཆོག་གི་རེད་པས། ཡང་གང་དང་གང་ཅིག་གི་གནང་མ་ཆོག་པ་དེ་འདྲ་ཡོད་རེད། ག་འདྲ་ཡིན་ན་དེ། ད་དེ་སྤྱི་དམངས་ཁྲིམས་ཡིག་གི་དོན་ཚན་7པ་དང་8པ་ནང་ལོགས་ལ་ཡ་ས་གནས་ཁྲིམས་ཞིབ་ཁང་ལ་ཡ་ཞུ་གཏུག་བྱེད་ཆོག་པའི་གི་ཁྲིམས་ཁ་མཆུ་ག་འདྲས་ག་འདྲས་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་སྐོར་སྐྱོད་ཁྲིམས་ཞིབ་ཁང་ལ་ཡ་ཁ་མཆུ་ཞུ་གཏུག་བྱེད་ཆོག་པ་གི་ག་འདྲས་ག་འདྲས་ཆགས་ཀྱི་ཡོད། དེ་ཚོ་ཆ་ཚང་གྱིས་ང་ཚོ་སྤྱི་དམངས་ཁྲིམས་ཡིག་གི་ནང་ལོགས་ལ་ཡ་ཁྲིམས་ཁོངས་ཁྱབ་གསལ་ལ་འདི་ནང་ལ་ཡ་ཚང་མ་ཆ་ཚང་བ་ཞིག་དེ་ནས་གསལ་གྱི་ཡོད་རེད་ཞུ་ཡ་ཡིན།